བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་30དང་། སྤྱི་ཟླ་12ཚེས་7རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུ་པི་མངའ་སྡེའི་སང་གི་སའམ་ལྷ་བབས་ཀྱི་གནས་ཞེས་པའི་ནང་པའི་གནས་ཆེན་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་༧གོང་ས་མཆོག་གིས་ཉིན་གྲངས་གསུམ་གྱི་གསུང་ཆོས་གོ་སྒྲིག་གནང་མཁན་གྱི་ཚོགས་མི་རྣམས་ལ། ང་ཚོ་མི་སྒེར་སོ་སོའི་མི་ཚེ་དོན་དང་ལྡན་པ་ཞིག་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། འཛམ་གླིང་འདིའི་ཐོག་ལོ་ངོ་སྟོང་ཕྲག་རིང་ལ་མི་གསོད་ཁྲག་སྦྱོར་གྲངས་ལས་འདས་པ་བྱུང་ཡོད། འོན་ཀྱང་རྒྱ་གར་འཕགས་པའི་ཡུལ་ལ་ཨ་ཧིམ་ས་ཞེས་པ་དེ་ལོ་ངོ་སྟོང་ཕྲག་རིང་ལ་གནས་ཡོད། ཨ་ཧིམ་ས་ཞེས་པ་དེ་འཚེ་བ་མེད་པའི་སྤྱོད་པ་ཡིན་པ་དང་། འཚེ་བ་མེད་པའི་སྤྱོད་པ་ཡོང་རྒྱུའི་རྩ་བ་དེ་སྙིང་རྗེ་ལ་ཐུག་ཡོད་ཅེས་བཀའ་སློབ་སྩལ་གནང་སོང་། ད་ཨ་ཧིམ་ས་ཟེར་ཡ་དེ་འཚེ་བ་མེད་པའི་སྤྱོད་པ་རེད། འཚེ་བ་མེད་པའི་སྤྱོད་པ་ཡོང་ཡག་གི་རྩ་བ་འདི་སྙིང་རྗེར་ཐུག་བསྡད་ཡོད་རེད། བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་ཧིམ་ས་འཚེ་བ་མེད་པའི་སྤྱོད་པ་གོང་རྒྱུན་འཛིན་བྱེད་ཡག་དང་གོང་འཕེལ་གཏོང་ཡག་ལ་སྙིང་རྗེ། དེ་ནས་རེས་གཟའ་ཟླ་བའི་ཉིན་ནང་པའི་གཞོན་ནུ་ཚོགས་པས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་དབུ་འཛུགས་མཛད་གནང་ཡོད་པ་རེད། སྐབས་དེར་༧གོང་ས་མཆོག་གིས་གལ་ཆེ་ཤོས་ཤིག་ལ་ང་ཚོ་མི་ལ་ཇི་ཙམ་གྱིས་སེམས་ལ་བྱམས་བརྩེ་ཡོད་ན་ཁོར་ཡུག་དེ་ཡང་ཞི་བདེ་དང་ལྡན་པ་ཡོང་རྒྱུ་ཡིན་པ་དང་། བྱམས་བརྩེ་རྩ་བ་ལ་ཡོད་པའི་ཞི་བདེ་དེ་དེང་སང་འཛམ་གླིང་ཐོག་དགོས་མཁོ་ཆེན་པོ་ཆགས་ཡོད་ཅེས་བཀའ་སློབ་སྩལ་གནང་སོང་། ཇི་ཙམ་གྱིས་སེམས་ལ་ཡ་བྱམས་བརྩེ་ཡོད་ན། དེ་ཁོར་ཡུག་དེ་བོད་སྐད་ཅིག་ཞི་བདེ་ཡོང་ཐུབ་ཡ་ཅིག་དེ་ཡི་རྐྱེན་པས་ཨེ་ནི། བྱམས་བརྩེ་ཡོད་མཁན་གྱི་མི་ཁོ་ར་སེམས་རང་བཞིན་གྱིས་སྐྱིད་པ་དང་བག་ཕེབས་པ་ཡོང་ཐུབ་ཡ་ཅིག་ཐེངས་འདིའི་ཆོས་འབྲེལ་དེ་བཞིན་ཕྱི་ཚེས་5ཉིན་མཇུག་སྒྲིལ་མཛད་ཡོད་པ་དང་། ཆོས་འབྲེལ་སྐབས་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཕྱི་ཚེས་4ཉིན་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཀེན་བེ་ར་ནང་ཕེབས་འབྱོར་གནང་ནས། ཕྱི་ཚེས་5ཉིན་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་གོང་མའི་ཚོགས་ཁང་ནང་དུ་ཨོ་སི་ཀྲོ་ལི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དུས་སྟོན་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་སྐུ་ཞབས་ཀེན་ཝའིཊ་མཆོག་དང་། ཨོ་སི་ཀྲོ་ལི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཝ་རན་ཨིན་ཆ་ལགས། དེ་བཞིན་གྲོས་ཚོགས་འཐུས་མི་ཁག་ཅིག་དང་། ཡུན་རིང་ནས་བོད་དོན་ཐོག་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་སོགས་མི་སྣ་མང་དག་ཞིག་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ནས་ལོ་ངོ་60འཁོར་བཞིན་ཡོད་པ་དང་། འདས་པའི་ལོ་ངོ་60འི་རིང་ལ་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་མནར་གཅོད་དང་ཁོར་ཡུག་གཏོར་བཤིག་བོད་མིའི་ཆོས་དང་རིག་གཞུང་གཏོར་བཤིག་གཏོང་བ་སོགས་བྱས་ཡོད་ཀྱང་། ལོ་ངོ་60འི་རྗེས་ལ་བོད་མིའི་ངོ་བོ་མ་བརླག་པར་འཚོ་གནས་ཐུབ་པ་དེ་ཨོ་སི་ཀྲོ་ལི་ཡའི་གཞུང་མང་ཡོངས་ཀྱིས་རྒྱབ་སྐྱོར་གནང་བར་བརྟེན་ནས་ཐུབ་པ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། It's only Australia which provided them a special, you know, right to immigrate many of them here in Australia. So on behalf of all the former political prisoners, I want to thank the government. དེ་ནས་རིམ་བཞིན་གྲོས་ཚོགས་འཐུས་མི་ཁག་ཅིག་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད་འདུག། My parliamentary colleagues, I want to acknowledge your commitment because it is important that we also demonstrate that we will walk with and be immersed in a community that has given us so much. So I want to acknowledge. མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲོ་ལི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དྲན་རྟེན་ཕྱག་རྟགས་ཆོས་ཀྱི་འཁོར་ལོ་ཞིག་ཕུལ་གནང་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གནས་སྡོད་བོད་མི་ཁག་ཅིག་ནས་ཨོ་སི་ཀྲོ་ལི་ཡར་ཐུགས་རྗེ་ཆེ་ཞེས་པའི་གླུ་དབྱངས་ཤིག་ཀྱང་གཟིགས་འབུལ་ཞུས་གནང་འདུག། Love you, Australia. Thank you, Australia. དེ་ནས་ཕྱི་ཚེས་6ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་ཌེན་བི་མཆོག་དང་ཨོ་སི་ཀྲོ་ལི་ཡ་ནང་གི་གསར་འགོད་པ་གྲགས་ཅན་སྐུ་ཞབས་པི་ཊར་ཧེ་ཇན་ལགས་ཀྱི་བཅར་འདྲི་དང་ལེན། དེ་བཞིན་ཐིང་ཊེང་ཞེས་པའི་ཉམས་ཞིབ་ཁང་གི་མི་སྣ་ཁག་ཅིག་དང་ལྷན་ཚོགས་སོགས་གནང་ཡོད་པ་མ་ཟད། ཀེན་བེ་ར་གནས་སྡོད་བོད་མི་རྣམས་ལ་ང་ཚོ་བཙན་བྱོལ་བོད་མི་ཚོ་ནང་ཁུལ་ཕྱོགས་རིས་དང་ཆོལ་ཁའི་འཐེན་འཁྱེར་བྱས་ཏེ་མགོ་འཁོར་ནས་བསྡད་ན་དགྲ་དགའ་གཉེན་སྡུག་དང་བློ་ཕམ་གྱི་རང་བཞིན་ཆགས་ཀྱི་རེད་ཅེས་གསུངས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་4ནས་14བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ལྷན་ཚོགས་ཐེངས་24པ། COP24དེ་པོ་ལན་ནང་འཚོགས་བཞིན་ཡོད་པ་དང་། ལྷན་ཚོགས་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་དང་འབྲེལ་བའི་སྐོར་གསུང་འཕྲིན་ཞིག་སྩལ་གནང་འདུག། དེ་ཡང་སྤྱི་ཟླ་11ཚེས་20ཉིན་འཁོད་པའི་གསུང་འཕྲིན་དེའི་ནང་། ཁོར་ཡུག་ལྷན་ཚོགས་ཐེངས་24པར་མཉམ་ཞུགས་གནང་མཁན་ཡོངས་ཀྱིས། འཛམ་གླིང་འདིའི་མ་འོངས་མི་རབས་གསར་པ་ཚོའི་ཆེད་དུ་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུའི་འབད་བརྩོན་གནང་བཞིན་པར་ཐུགས་རྗེ་ཆེ་ཞེས་དང་། གང་ཉིད་མཆོག་ཆུང་དུས་ནས་འཛམ་གླིང་ཡང་ཐོག་ཏུ་གྲགས་པ་དང་། ཨེ་ཤེ་ཡའི་ཆུ་བོ་ཕལ་མོ་ཆེའི་འབྱུང་ཁུངས་ཕ་ཡུལ་བོད་ལ་ཐུག་ཡོད་སྟབས། རང་བྱུང་ཁོར་ཡུག་ལ་རང་བཞིན་གྱིས་དགའ་མོས་ཆེན་པོ་ཡོད་པ་དང་། གང་ཉིད་མཆོག་ནས་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་ནི་མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་མཛད་འགན་ནང་ནས་གཅིག་ཡིན་ཅེས་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ལྷན་ཚོགས་འདིས་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་ཆེད་ཕྱག་ལས་གནང་བཞིན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷན་ཚོགས་འདི་ཚགས་ཚུད་དང་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་འདུག། དེ་རིང་རེས་གཟའ་པ་སངས་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་ཀྱི་དཔེ་མཛོད་ཁང་གིས་ཕྱི་ལོ་2018ལོའི་ཉེ་བའི་རབ་འབྱམས་སློབ་གཉེར་མཐར་སོན་གྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དྲུང་ཆེ་ངག་དབང་ཡེ་ཤེས་ལགས། དགེ་ལས་སློབ་ཕྲུག་སོགས་ཆེད་ཕེབས་གནང་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཕེབས་བསུ་དང་མཛད་སྒོ་ངོ་སྤྲོད་གསུང་བཤད་གནང་གྲུབ་པའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བོད་ཀྱི་དཔེ་མཛོད་ཁང་གི་ཕྱི་ལོ་2018ལོའི་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་གཉེར་མཐར་སོན་པ་རྣམས་ལ་ཕྱག་འཁྱེར་གནང་སྟེ་གསུང་བཤད་གནང་ཡོད་པ་རེད། རེད་དེ། བར་ལམ་ལོ་བཅུ་ཕྲག་ཁ་ཤས་ཅིག་གོང་ནས་ད་སྐུ་སྒེར་གྱི་ཚུལ་བཟོ་ལྟ་ཅིག་བྱས་བྱས་ནས་ཐུགས་བསྐྱེད་དམ་བཅའ་བཞི་ཅིག་ག་པར་ཡིན་ས་བཀའ་གནང་གི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ད་ལྟ་དཔེར་ན་བོད་ཀྱི་དཔེ་མཛོད་ཁང་ཡིན་ནའི་ད་ལྟ་དེ་དཔེ་མ་སྲིད་པའི་ཞབས་འདེགས་ཡག་པོ་བསྒྲུབས་བསྡད་ཡོད་རེད་དེ། ད་ལྟ་དེ་ཚོའི་ཐོག་ལ་ཡང་ཏིས་ཅིག་སྐུ་མདུན་སྐུ་སྒེར་རང་གིས་ད་ཅིག་ད་དགུང་ལོ་དུ་བ་ཕེབས་འགྲོ་དུས་ད་ཛ་དྲག་བཟོ་ལྟ་གཟིགས་བྱས་ནས་ཐུགས་བསྐྱེད་དམ་བཅའ་བཞི་དེ་ད་ག་པར་ཡིན་ས་ད་ལྟ་སྐུ་ངལ་འཛེམས་མེད་ཀྱི་ད་ལྟ་འདུག་སེ་གནང་གི་ཡོད་རེད་བ། འོ་དེ་ཚོའི་ཐོག་ལ་དཔེར་ན་ད་དེ་བ་གང་ས་ཅི་ཐད་ནས་ང་ཚོ་ཡ་གཞོགས་འདེགས་ཞུ་ཡ་རེད་བ། ག་རེ་ཡོད་པ་དེ་གས་གནང་དང་གནང་མུས་རེད་དེ། ད་ལྟའི་དེའི་ཐོག་ཏིས་ཅིག་རིག་པ་ར་མང་འགྲིམ་ཐུབ་ཡ་དེ་འདྲ་བྱུང་བ་ཡིན་ན་ཧ་ལས་པའི་ཡག་པོ་ཡོང་གི་རེད་བསམ་གྱི་འདུག། ད་ལྟ་དཔེ་མཛོད་ཁང་གཅིག་པོ་མ་ཡིན་པ་དཔེ་མཛོད་ཁང་དང་འདྲ་བ་དང་འབྲེལ་ཡོད་ཚང་མ་རེད། གཞན་ཡང་མཛད་སྒོའི་ཐོག་བསླབ་པ་མཐར་སོན་པའི་སློབ་མ་རྣམས་ནས་ལོ་གསུམ་གྱི་སློབ་གཉེར་ཉམས་མྱོང་སྐོར་ངོ་སྤྲོད་གནང་ཡོད་པ་རེད། ད་དེ་རིང་གི་ཉིན་མོ་འདི་ང་རང་ལ་ཆ་མཚོན་ན་དགའ་འོས་པའི་ཉིན་མོ་གཅིག་རེད། ཐེངས་འདིའི་བསླབ་པ་མཐར་སོན་གྱི་སློབ་ཕྲུག་ཁག་ཅིག་ལ་བསླབ་པ་མཐར་སོན་དང་འབྲེལ་བའི་སྐོར་བཅར་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་གནང་སོང་། ག་རེ་རེད། དེ་ཆུང་ཆུང་ཡིན་དུས་དེ་ནང་ཆོས་དཔེ་དགའ་པོ་ཡོད། དེ་ནས་ཡིན་ནའང་འཇར་མ་ནི་ལ་དེའི་སློབ་སྦྱོང་ན་ཏིས་དཀའ་པོ་འདུག། དེ་ནས་ད་ལྟ་དེ་ལ་ནང་ཆོས་སློབ་སྦྱོང་བྱེད་པ་ཡིན། ནང་ཆོས་སྦྱང་ཡ་དང་བོད་ཡིག་སྦྱང་ཡ་དེ་ཕན་ཐོགས་མང་པོ་བྱུང་སོང་། ཨ་ནི་མ་འོངས་པ་ལ་ཡང་དེ་ང་དེ་ཕན་ཐོགས་ཆེན་པོ་གཅིག་པོ་མ་ཡིན་པ། ཨ་ནི་གཞན་པ་ལ་ཡང་དེ་རོགས་པ་བྱས་ན་ཡང་དེ་འདྲའི་བསམ་བློ་བཏང་གི་ཡོད། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གོ་ཡ་འདོད་པ་ཤུགས་ཆེན་པོ་སྐྱེས་སོང་། གང་ཡིན་ཟེར་ན་ཁོང་གིས་གསུང་ཆོས་ཞུ་དུས་ཙང་ག་དམིགས་བསལ་གྱི་ཚོར་སྣང་སེམས་ནང་ལ་སླེབས་པ་རེད། ཨ་ནི་ད་ཧ་གོ་སོང་། འདི་འདྲ་ཞིག་ག་བི་དཀའ་ལས་ཁག་པོ་འདུག། གང་ཡིན་ཟེར་ན་ཨིན་ཇི་ཐོག་ནས་ནང་ཆོས་སྦྱང་མཁན་མང་པོ་ཡོད་རེད། ཡིན་ནའི་དམིགས་བསལ་བཀར་ནས་ང་བོད་སྐད་ཐོག་ནས་བོད་ཡིག་ཐོག་ནས་ནང་ཆོས་སྦྱང་མཁན་འདོད་པ་ཤུགས་ཆེན་པོ་སྐྱེས་སོང་། འཇར་མ་ནི་གཞུང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་སྐུ་བྷར་བྷལ་ཀོབ་ལར་མཆོག་རེས་གཟའ་ལྷག་པའི་ཉིན་བོད་ནང་ལྟ་སྐོར་དང་རྒྱ་ནག་གཞུང་གི་སྐུ་ཚབ་དང་མཉམ་དུ་ཉིན་གྲངས་གཉིས་རིང་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་བཀའ་མོལ་གནང་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་ལྕམ་སྐུ་བྷར་བྷལ་ཀོབ་ལར་མཆོག་ཐོག་མའི་འཆར་གཞིར་ཤིན་ཅང་ནང་དུ་བསྐྱོད་ཆོག་པའི་རེ་འདུན་བཏོན་ཡོད་ནའང་། རྒྱ་ནག་གཞུང་གིས་དང་ལེན་མ་གནང་བར་བརྟེན། ཐེངས་འདིའི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་དེ་རེས་གཟའ་ཕུར་བུ་དང་། དེ་རིང་རེས་གཟའ་པ་སངས་བཅས་ཉིན་གྲངས་གཉིས་རིང་བོད་ཀྱི་རྒྱལ་ས་ལྷ་སར་ཚོགས་གནང་ཡོད་པ་རེད། ལྕམ་སྐུ་མཆོག་གིས་རྒྱ་ནག་སྤྱི་དང་ལྷག་པར་རྒྱ་ནག་གཞུང་གི་མངའ་ཁོངས་སུ་ཡོད་པའི་ཤིན་ཅང་དང་བོད་གཉིས་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སེམས་འཚབ་ཤུགས་ཆེ་བཏོན་གནང་བ་དང་སྦྲགས། བོད་ནང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་དང་ཆོས་དད་རང་དབང་མེད་པའི་གནས་སྟངས། དེ་བཞིན་རྒྱལ་གཅེས་ཆོས་གཅེས་ཞེས་པའི་སློབ་གསོའི་ལས་འགུལ་སོགས་ཀྱི་གནད་དོན་ཐད་སེམས་འཚབ་ཆེན་པོ་གནང་ཡོད་པ་དང་། ད་ལན་ཤིན་ཅང་ནང་ལྟ་སྐོར་ལ་འགྲོ་སྐྱོད་ཐུབ་མེད་ཀྱང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཛ་དྲག་ལ་གཞིགས་ན། གྲོས་མོལ་དེ་རྒྱལ་ས་ལྷ་སར་གནང་ཐུབ་པ་དེ་འོས་ཤིང་འཚམས་པ་ཞིག་ཡིན་ཅེས་གསུངས་གནང་འདུག། ཁ་ཉིན་ཕྱི་ཚེས་4ཉིན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ར་ཇིབ་བིན་དལ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གདན་ཞུས་ལྟར་ཆེད་ཕེབས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་ཕེབས་བསུའི་སྣེ་ལེན་དང་གྲོས་ཚོགས་ཚོགས་ཁང་ནང་གཟིགས་སྐོར་གནང་ཡོད་པ་རེད། ཚོགས་གཙོ་སྦྲེལ་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་སྒྲོམ་གཞི་དང་མང་གཙོའི་འཕེལ་རིམ་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། གྲོས་ཚོགས་དང་འབྲེལ་བའི་དྲི་བ་ཁག་ལའང་ལན་འདེབས་གསལ་བཤད་གནང་ཡོད་པ་རེད། སྐབས་དེར་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ར་ཇིབ་བིན་དལ་མཆོག་གིས་བོད་ས་ཤོར་ནས་ལུང་པ་མེད་མཁན་ཞིག་ཆགས་ཡོད་ཀྱང་། བཙན་བྱོལ་ནང་རྒྱལ་ཁབ་ཡོད་པ་ནང་བཞིན་སོ་སོའི་ཆོས་དང་རིག་གཞུང་། མི་རིགས་སྲུང་སྐྱོབ། དེ་བཞིན་གཞུང་གི་སྒྲོམ་གཞི་ཚད་ལྡན་ཞིག་ཡོད་པ་བཅས་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་ཀྱི་དགོངས་གཞི་དང་། ཡང་སྒོས་བོད་མི་རྣམས་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱའི་ཐོག་ནས་བྱུང་བསྡད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།